དེ་ཡང་རྒྱ་གཞུང་བོད་ནས་ཕར་རྒྱུགས་ཤིག། གོང་ས་མཆོག་སྐུ་ཚེ་བརྟན་པར་ཤོག། བོད་མི་གནས་སྤོ་བཙན་ཤེད་བྱེད་བཞིན་པ། བོད་ཀྱི་ས་ཁུལ་སྡེ་དགེ་གྲོང་ཚོ་དང་དགོན་པ་གཏོར་བཤིག་གཏོང་རྒྱུའི་འཆར་གཞི། ཆུ་ཤུགས་གློག་འདོན་གསར་རྒྱག་བཅས་འཕྲལ་དུ་མཚམས་འཇོག་དགོས་པ། བོད་ལ་རང་དབང་དགོས་པ་སོགས་ཀྱི་སྐད་འབོད་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་མདུན། གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞིའི་མཉམ་རུབ་ཀྱི་གོ་སྒྲིག་འོག་ས་གནས་བོད་རིགས་མི་མང་80་ལྷག་ཙམ་ཞིག་ལྷན་ཞུགས་གནང་ནས། སྡེ་དགེ་ཁུལ་གྱི་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་པའི་ལས་འགུལ་ཞིག་འདི་ཚེས་14་ཉིན་སྤེལ་བར། ས་གནས་གཞོན་ནུའི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་འགྲེལ་བརྗོད་གནང་བྱུང་། དེ་འདྲའི་དཀའ་ངལ་འགྲོ་བསྡད་དུས་སྐབས་སུ་ཆུ་གི་འདི་དང་ཨ་ནི་དགོན་པ་གཏོར་ཡ་འདི་ཚང་མ་མཚམས་བཞག་རོགས་བྱེད་གནང་ལབ་ནི་ང་ཚོ་གི་ད་འདི་ད་རིང་སྐད་འབོད་འདི་ཚུར་ཆོག་རེད་ལབ་ཞུ་ཡ་ཡིན། དེ་ཡང་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་རྣམ་རྒྱལ་དབང་མོ་ལགས་ནས། རེ་བ་རྒྱབ་ས་གོ་སེམས་པ་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་རེད། གང་ཡིན་ཟེར་ན་རྒྱ་མིའི་གཞུང་ལ་ཡང་རེ་བ་རྒྱག་དགོས་རེད་ད། དེ་འདྲའི་ད་མི་ད་ག་ལབ་དགོས་རེད། གཞུང་ད་འཛམ་བུ་གླིང་གི་ལྟ་སྟངས་ལ་ལྟ་ན་སྡུག་ཤོས་འདི་ཆགས་བསྡད་ཡོད་རེད། སྡེ་དགེ་ཁུལ་དུ་ཆུ་ཤུགས་གློག་འདོན་གསར་རྒྱག་སླད་རྒྱ་གཞུང་གིས་བོད་པའི་གྲོང་ཚོ་དང་དགོན་སྡེ་ཁག་གཏོར་བཤིག་གཏང་རྒྱུའི་ལས་གཞིར་བོད་མི་ཚོས་འདོད་པ་མེད་པའི་རེ་བ་དང་ཞུ་འབོད་བྱ་ཡུལ་ཆེས་སྡུག་ཤོས་ཤིག་ཡིན་དུས། རྒྱལ་སྤྱིའི་གཞུང་དང་འབྲེལ་ཡོད་ཁེ་ན་ཌ་གཞུང་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཆབ་སྲིད་ཀྱི་མི་སྣ་ཚོས་རྒྱབ་སྐྱོར་གནང་ནས་རྒྱ་གཞུང་ལ་གནོན་ཤུགས་སྤྲད་ནས་མཚམས་འཇོག་དགོས་པའི་རེ་འདུན་ཞུས་གནང་བ་སོགས་བྱུང་སོང་། ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་དབང་དོན་གྲུབ་ལགས་ནས། འཛམ་བུ་གླིང་འདིའི་མགོ་ལ་གནས་མཁན་གྱི་ནང་པ་ཡོངས་རྫོགས་ལ་མཐོང་ཆུང་ར་སྤྲིན་དེ་འདྲ་ཡིན་ཙང་། ང་རང་ཚོ་འདི་བདེན་མཐའ་མ་གསལ་བ་དེ་མི་སྲིད། སྐད་འབོད་དང་འདི་འདྲ་ཡོང་དགོས་ཀྱི་ཡོད་རེད། ཆུ་ཤུགས་གློག་འདོན་གསར་རྒྱག་གི་ལས་གཞིའི་འོག་རྒྱུ་དང་རིག་གཞུང་ལྡན་པའི་དགོན་པ་གཏོར་བཤིག་གཏོང་རྒྱུར་འབད་བརྩོན་བྱེད་བཞིན་པ་ནི། རྒྱལ་སྤྱིའི་ནང་ཡོད་པའི་ནང་པ་ཀུན་ལ་མཐོང་ཆུང་དང་ཁྱད་གསོད་ཡིན་པ་སོང་ཙང་། འཛམ་གླིང་གང་སར་བཞུགས་པའི་བོད་མི་ཚོས་ངེས་པར་དུ་བོད་ནང་གི་རྒྱ་གཞུང་གི་གདུག་རྩུབ་སྲིད་བྱུས་ཁག་ལ་གདོང་ལེན་གནང་དགོས་གལ་ཆེ་བ་སོགས་ཀྱི་འགྲེལ་བརྗོད་གནང་སོང་། ཡང་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྤྱི་ཁྱབ་དྲུང་ཆེ་བསོད་ནམས་དབང་རྒྱལ་ལགས་ནས། That we will not let it go. རྒྱ་ནག་གཞུང་ནས་ཁྲིམས་དང་མ་མཐུན་པའི་ཐོག་བོད་ནང་གི་བོད་ཕྲུག་གཏན་འཇགས་སློབ་གྲྭར་བཀག་ཉར་བྱེད་བཞིན་པའི་གནས་སྟངས་སྤྱི་དང་། ཉེ་བའི་ཆར་བོད་ཀྱི་ས་ཁུལ་སྡེ་དགེ་ཁུལ་དུ་ཆུ་ཤུགས་གློག་འདོན་གསར་རྒྱག་གི་ལས་གཞིར་མཚམས་འཇོག་དགོས་པའི་སྐོར་དང་། བོད་ནང་བོད་མི་ཚོའི་མགྲིན་ཚབ་བྱས་ནས་གདོང་ལེན་གནང་དགོས་པའི་གལ་གནད། རྒྱ་གཞུང་གིས་ཁྲིམས་དོན་མེད་པའི་ཐོག་བོད་ས་བཙན་འཕྲོག་བྱས་པའི་རྒྱུ་མཚན་འོག་བོད་ནང་དུ་ཁྲིམས་དོན་མེད་པའི་བྱ་སྤྱོད་ལ་ཆུ་བཞི་སྒང་དྲུག་གི་ལངས་ཕྱོགས་བོད་རང་བཙན་རྩོད་ཀྱི་ཡོད་པ་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་སོང་། དེ་དང་ཕྱོགས་མཚུངས་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས། ད་བོད་ཀྱི་ནང་ཁམས་སྡེ་དགེའི་ནང་ལོགས་ལ་མི་གཅིག་སྟོང་སུ་ཨ་ནི་ད་ལྟ་གི་ང་ཚོ་གི་བཙོན་ལ་བཅུག་ནས་དཔེ་དེ་དཀའ་ངལ་འཕྲད་བསྡད་ཡོད་རེད། ཉིན་ཆུ་ནས་མཚན་ཆུ་དགོས་མ་རེད། དེ་བཞིན་ཙམ་པ་ལ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་དང་། དེ་མིན་ལས་འགུལ་ནང་ཆ་ཤས་བླངས་མཁན་བསྟན་འཛིན་ཟླ་སྒྲོན་ལགས་ནས། ང་ཚོ་ཕ་གི་ལ་ཕི་ཟི་ཀལ་ལི་ཕ་གི་ལ་མེད་ནའི་ད་ང་ཚོ་རོགས་པ་བྱེད་ཐུབ་ཀྱི་མ་རེད། འོན་ཏེ་ང་ཚོ་དེ་ལ་སྐད་འབོད་རྒྱག་ནས་ཨ་ནི་ང་རང་ཚོ་མོ་རལ་སཔོར་ཊི་འདྲ་བོ་ཅིག་དེ་བྱེད་ཀྱི་ཡོད། དེ་བཞིན་ལས་འགུལ་ནང་ཆ་ཤས་བླངས་མཁན་བསྟན་འཛིན་ནོར་བཟང་ལགས་ནས། བོད་ལ་མི་མང་དེ་ཚོ་ཁང་པ་དེ་ཚོ་ཕར་ཚུར་ཕུད། ཨ་ནི་དགོན་པ་དེ་ཚོ་གཏོར་བྱས་དེ་ཚོ་དངོས་གནས་ཡག་པོ་མ་རེད། དེ་ཚོ་ཨ་ནི་དེ་དངོས་གནས་དེ་ཚོ་མཚམས་བཞག་ན་ཨ་ནི་འོ་ཡི་བསམ་ནས་དེ་སྐད་འབོད་རྒྱག་ག་སླེབས་པ་ཡིན། ཨ་ནི་མི་མང་གང་མང་མང་གི་རྒྱབ་སྐྱོར་དེ་འདྲ་ཡོད་ན་ཨ་ནི་དེ་སྐད་ཆ་དེ་ཁྱབ་བསྒྲགས་མང་ང་སོང་རྗེས་ཨ་ནི་དེ་སི་ཕ་གི་ལ་རོགས་པ་ཡོང་གི་རེད་བསམ་གྱི་འདུག། ལྷག་དོན་དེར་ཁུལ་དེའི་བོད་མི་ཚོས་ཞི་བའི་འོག་ཆུ་མཛོད་རྒྱག་རྒྱུའི་སྲིད་བྱུས་དང་གནས་སྤོ་འགྲོ་རྒྱུར་འདོད་པ་མེད་པའི་ངུ་ངག་དང་རེ་འབོད་ཞུས་པའི་རྐྱེན་གྱིས་བོད་མི་1000་ལྷག་འཇུ་བཟུང་དང་ཉེས་རྡུང་བཏང་བ་སོགས་ལ་ཀྲོ་རོན་ཀྲོ་ས་གནས་བོད་རིགས་མི་མང་ནས་སེམས་ཤུགས་འཕེལ་སླད་དང་། སྡེ་དགེ་ཁུལ་གྱི་ཆུ་ཤུགས་གློག་འདོན་གསར་རྒྱག་གི་ལས་གཞི་རྗེས་མེད་པ་བཅས་ལ་དམིགས་ནས་རྒྱབ་སྐྱོར་ཐོབ་སླད་ལས་འགུལ་དེ་བཞིན་སྤེལ་གནང་བ་འབྲེལ་ཡོད་ནས་ངོ་སྤྲོད་གནང་བྱུང་། སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་དོན་གཅོད་ལས་ཁུངས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད།